ཕྲུ་གུ་ཚོ། དེ་རིང་ངས་མུ་མཐུད་བྱས་སློབ་ཆུང་སློབ་དེབ་ནང་གི་རྟེའུས་ཆུ་རྐྱལ་བ་ཟེར་གྱི་སྒྲུང་དེ་བཤད་ཀྱི་ཡིན་ད། རྟ་རའི་ནང་ལ་ཡ་རྟ་ཨ་མ་གཅིག་དང་རྟེའུ་གཅིག་ཡོད་རེད། ཉི་མ་གཅིག་རྟ་ཨ་མ་དེས་རྟེའུ་དེ་འདི་འདྲས་ལབ་རེད། བུ། ད་ལྟ་རང་ཆེན་པོ་ཆགས་ཡོད་ཙང་རང་གིས་ཨ་མར་རོགས་པོ་ཞིག་བྱས་རྗེས་གྲོ་སྒྱེ་དེ་ཆུ་འགོར་ལ་ཡ་གཅིག་སྐྱེལ་ཤོག་དང་གོ་ཟེར་ལབ་རེད། རྟེའུ་དེ་དགའ་ཐག་ཆོད་རྗེས་གྲོ་སྒྱེ་དེ་སྒལ་པར་ཁུར་རྗེས་ཆུ་འགོ་ཕྱོགས་ལ་ཡ་རྒྱུག་ཕྱིན་པ་རེད། ལམ་ཕྱེད་ཙམ་ལ་ཡ་སླེབས་དུས་ཙམ་པ་ཏག་ཏག་ཆུ་ཞིག་དང་འཕྲད་པ་རེད། རྟེའུ་དེ་ཕར་བལྟས་ཚུར་བལྟས་དུས་ཙམ་པ་ཆུའི་འཁྲིས་དེ་ཡ་གླང་རྒན་ཅིག་རྩྭ་བཟས་བྱས་བསྡད་ཡོད་རེད། བྱས་ཙང་རྟེའུ་གིས་གླང་རྒན་གྱི་འཁྲིས་དེ་ཕྱིན་རྗེས་དེ་འདྲས་བཤད་པ་རེད། ཨ་ཁུ་གླང་རྒན་ལགས། ངས་ཆུ་དེ་རྐྱལ་ཐུབ་ཀྱི་རེད་པས་ཟེར་ལབ་རེད། གླང་རྒན་གྱིས། ཨོ་བུ། རང་སེམས་ཁྲལ་རྒྱུན་ནས་མ་བྱེད་ཨ། རང་གིས་ཆུ་དེ་རྐྱལ་ཐུབ་དེ་ཐུབ། ཆུ་དེའི་གཏིང་ཚད་དེ་ངའི་པུས་མོ་རྩེ་ལས་སླེབས་མ་རེད་ད་ཟེར་ལབ་རེད། རྟེའུ་གིས་ཆུ་དེ་རྐྱལ་གྲབས་བྱེད་དུས། ཤིང་གི་རྩེ་ནས་ནགས་བྱི་གཅིག་གིས་སྐད་ཆེན་པོ་ཞིག་བརྒྱབ་རྗེས། རྟེའུ་ལགས། རྟེའུ་ལགས་ཝེ། ཆུ་དེ་རྐྱལ་རྒྱུ་ཡོད་མ་རེད་ད། ཆུ་དེ་གཏིང་རིང་པོ་ཞེ་དྲག་ཡོད་རེད། ཆུ་དེ་རྐྱལ་བ་ཡིན་ན་རང་དེའི་ནང་ཐིམ་བྱས་ཤི་གི་རེད། ཁ་སང་ངའི་རོགས་པ་ཅིག་ཆུ་དེའི་ནང་ཐིམ་བྱས་ཤི་བ་རེད་ཟེར་ལབ་རེད། རྟེའུ་འདྲོག་ཐག་ཆོད་རྗེས་གཞུག་གུ་ཁོ་རང་གཡུག་རྗེས་ཕར་གློད་རྗེས་ནང་ལོག་ཕྱིན་པ་རེད། ནང་སླེབས་དུས་རྟེའུ་གི་ཨ་མས། རང་གྲོ་སྒྱེ་དེ་ཆུ་འགོར་ལ་ཡར་མ་སྐྱེལ་བྱས་ཡང་བསྐྱར་ནང་ལ་འཁྱེར་ཡོང་རྗེས་ག་རེ་བྱེད་ང་ཟེར་ལབ་དུས། རྟེའུ་ངོ་ཚ་རྗེས། ཨོ། མ་གཞི་ངས་ཆུ་འགོར་ལ་ཡར་གྲོ་སྒྱེ་དེ་སྐྱེལ་ག་ཕྱིན་པ་ཡིན་ཏེ། ཡིན་ནའི་ལས་ལམ་ཁ་སྒང་ལ་ཡར་ཆུ་ཅིག་དང་འཕྲད་ཙང་ང་ཆུ་དེ་རྐྱལ་ཐུབ་མ་བྱུང་ཟེར་ལབ་རེད། རྟེའུ་གི་ཨ་མས། ད་བྱས་ན་རང་གིས་ཆུ་དེ་དངོས་གནས་རྐྱལ་བས་ཟེར་སྐད་ཆ་དྲིས་དུས་ཙམ་པ། རྟེའུ་གིས། ཨོ་མ་རེད། ཨ་ཁུ་གླང་རྒན་ལགས་ཀྱིས་ཟེར་བ་ཡིན་ན་ཆུ་དེའི་གཏིང་ཚད་དེ་པུས་མོ་རྩེ་ལས་སླེབས་ཀྱི་ཡོད་མ་རེད་ཟེར་གྱི་འདུག་ཡིན་ནའི་ནགས་བྱིས་ཆུ་དེ་གཏིང་རིང་པོ་ཞེ་དྲག་ཡོད་རེད། ཁ་སང་མོ་རང་རོགས་པ་བྱས་དེའི་ནང་ཐིམ་བྱས་ཤི་བ་རེད་ཟེར་གྱི་ཟེར་ལབ་རེད། རྟེའུ་གི་ཨ་མས་ངང་རྒྱུད་རིང་པོའི་སྒོ་ནས། ཨ་ཙི། བུ་དེ་ཡིན་ཞིང་། རང་སོ་སོས་བསམ་བློ་མ་བཏང་བྱས་མི་གཞན་དག་ཁ་ཁོ་རང་ཉན་བྱས་དེ་ནི་ག་པར་ཡོང་ཡ་ཡོད་རེད། ཡ་བུ། རང་གིས་ཡང་བསྐྱར་གཅིག་ཕྱིན་རྗེས་ཆུ་དེ་གཅིག་རྐྱལ་ཐུབ་མིན་ཚོད་ལྟ་ཞིག་བྱེད་ཤོག་དང་གོ་ཟེར་ལབ་དུས། རྟེའུ་གིས་ཨ་མའི་ཁ་ལ་ཉན་རྗེས་ཡང་བསྐྱར་ཆུ་དེའི་འགྲམ་ལ་ཕྱིན་པ་རེད། དེ་འདྲས་བྱས་ཆུ་དེ་རྐྱལ་གྲབས་ཡོད་དུས་ཡང་ནགས་བྱིས་སྐད་ཆེན་པོ་ཞིག་བརྒྱབ་རྗེས། ཝེ། ད་རང་ཤི་ཉེན་ཞིག་འདུག་གས། རང་ལ་ཡང་སྲོག་མི་དགོས་པས་ཟེར་ལབ་རེད། རྟེའུ་གིས། ཨོ། གང་ལྟར། ཨོ། ཚོད་ལྟ་ཞིག་བྱས་རྗེས་ཆུ་དེ་རྐྱལ་གྱི་ཡིན་ཟེར་བྱས་ཆུ་དེ་རྐྱལ་འགྲོ་དུས་བདེ་བླག་ངང་རྐྱལ་ཐུབ་རེད། བྱས་ཙང་ཕྲུ་གུ་ཚོ། ཐོས་པ་བརྒྱ་ལས་མཐོང་བ་གཅིག་དགའ། བཤད་པ་བརྒྱ་ལས་བྱས་པ་གཅིག་དགའ་ཟེར་བའི་དཔེ་ལྟར། ལག་ལེན་དངོས་ནང་ལ་ཡང་ཞུགས་པ་ཡིན་ན། དེ་རིང་ངས་ཕྲུ་གུ་ཚོ་མཚོ་གླང་གི་སྒྲུང་ཅིག་བཤད་ཡིན་ད། མཚོ་གླང་ཅིག་གཉིད་ཉལ་བའི་སྐབས་ལ་ཡང་གཉིད་ལམ་སད་དུས་སྐྱིད་པོ་ཞེ་པོ་ཞིག་བཏང་བ་རེད། མོ་རང་ལ་ཡང་ཡོད་པའི་གསེར་ཏམ་བདུན་དེ་གསེར་གྱི་རི་བདུན་ལ་ཡང་གྱུར་པའི་གཉིད་ལམ་བཏང་བ་རེད། གཉིད་སད་པའི་རྗེས་ལ་ཡང་མཚོ་གླང་འདི་གསེར་གྱི་རི་འཚོལ་གར་འགྲོ་རྒྱུའི་སེམས་ཐག་བཅད་རྗེས་ནང་ནས་རྡོ་ཐོན་བྱས་ཕྱིན་པ་རེད། དེ་འདྲས་བྱས་འགྲོ་དུས་ཙམ་པ་ལམ་ཁ་ཁ་ནས་ཉ་ཅིག་དང་ཐུག་པ་རེད། ཉ་དེས་མཚོ་གླང་ལ་ཡ། ཝེ་ཅོ་མཚོ་གླང་། ཅོ་རང་བྲེལ་བ་བྱས་བྱས་ག་པར་འགྲོ་མཁན་ཡིན་པ་ཨ། ཅེས་སྐད་ཆ་དྲིས་དུས། མཚོ་གླང་གིས་སྤོབས་པ་དང་བཅས་བྱས། རང་ལ་བཤད་ན་ཧང་སང་གི་རེད། ང་གསེར་གྱི་རི་འཚོལ་གར་འགྲོ་མཁན་ཡིན་ད། ད་ཡིན་ནའི་ངའི་གོམ་པ་འདི་ཏོག་ཙམ་འགོར་དྲགས་ཤག་གལ་སྲིད་ཏོག་ཙམ་མགྱོགས་པ་བྱུང་བ་ཡིན་ན་དངོས་གནས་ཡག་པོ་ཞེ་པོ་ཅིག་ཡོང་བ་ཟེར་ལབ་རེད། ཉ་དེ་གིས། ཅོ་རང་སེམས་ཁྲལ་མ་བྱེད་ཨ། མགྱོགས་འགྲོ་ཡ་ཐབས་ཤེས་དེ་ངས་ལབ། ད་ཡིན་ནའི་ཅོ་རང་གིས་ང་གསེར་ཏམ་བཞི་སྤྲད་དགོས་རེད་ད་ཟེར་ལབ་རེད། མཚོ་གླང་གིས་ཉ་གིས་བཤད་པ་ནང་ལྟར་གྱི་ཁས་ལེན་བྱས་པ་རེད། དེ་འདྲས་བྱས་རྗེས་མཚོ་གླང་དེ་ཏོག་ཙམ་མགྱོགས་ཕྱིན་པ་རེད། ཡང་ཕྱིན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 ་བྱེད་དུས་ཙམ་པ་ཆུ་སྦྲུལ་ཅིག་དང་ཐུག་པ་རེད། ཆུ་སྦྲུལ་དེས་མཚོ་གླང་ལ་ཡ། ཝེ་གྲོགས་པོ། རང་བྲེལ་བ་བྱས་བྱས་ག་པར་འགྲོ་མཁན་ཡིན་པ་ཨ་ཟེར་ལབ་དུས་ཙམ་པ། མཚོ་གླང་གིས། ང་གསེར་གྱི་རི་འཚོལ་གར་འགྲོ་མཁན་ཡིན། ད་ཡིན་ནའི་ལས་ངའི་གོམ་པ་དེ་ཏོག་ཙམ་འགོར་དྲགས་ཤག་ཏོག་ཙམ་མགྱོགས་སུ་བྱུང་བ་ཡིན་ན་དངོས་གནས་ཡག་པོ་ཞེ་པོ་ཅིག་ཡོང་བ་ཟེར་ལབ་རེད། སྦྲུལ་གྱིས་བསམ་བློ་ཅིག་བཏང་རྗེས། ཨ་དེ་དེ་ལས་སླ་པོ་རེད་ཅོ། ངས་རང་ལ་ཡ་ཐབས་ཤེས་ཡག་པོ་ཅིག་ལབ། ད་ཡིན་ནའི་ལས་གྲོགས་པོ་རང་གིས་ང་གསེར་ཏམ་གསུམ་སྤྲད་དགོས་རེད་ད་ཟེར་ལབ་རེད། མཚོ་གླང་གིས་ཡིན་ནའི་ལས་སོ་སོའི་ལྷག་མ་གི་གསེར་ཏམ་གསུམ་དེ་སྦྲུལ་སྤྲད་རྗེས་ཐབས་ཤེས་དེ་ཉོས་པ་རེད། དེ་འདྲས་བྱས་མཚོ་གླང་ཏོག་ཙམ་མགྱོགས་ཕྱིན་པ་རེད། ཡང་གཅིག་ཕྱིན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 ་བྱེད་དུས་ཙམ་པ་ཡ། མཚོ་གླང་དེ་ཡ་ཆུ་སྲིན་ཅིག་ཐུག་པ་རེད། ཆུ་སྲིན་གྱིས་ཡ། ཝེ་མཚོ་གླང་ད་རང་བྲེལ་བ་བྱས་བྱས་ག་པར་འགྲོ་མཁན་ཡིན་པ་ཟེར་སྐད་ཆ་དྲིས་དུས་ཙམ་པ། མཚོ་གླང་གིས་ཡིན་ནའི་ལས་སྤོབས་པ་དང་བཅས་བྱས། ང་གསེར་གྱི་རི་འཚོལ་གར་འགྲོ་མཁན་ཡིན་ད། ཝེ། ད་ཡིན་ནའི་ལས་ང་ཏོག་ཙམ་འགོར་དྲགས་ཤག་ མགྱོགས་སུ་མཆོངས་པ་ཡིན་ན་གསེར་གྱི་རིགས་དེ་མགྱོགས་སུ་མགྱོགས་སུ་རྙེད་ཀྱི་རེད་པ་ཞེས་ལབ་དུས་ཙམ་པ། ཆུ་སྲིན་གྱིས་བསམ་བློ་ཞིག་བཏང་རྗེས། ཧུམ། ད་རང་སེམས་ཁྲལ་ཞིག་ད་མ་བྱེད་ཨང་གོ། དེ་དེ་ལས་སླ་ཞིག་ཐག་ཆོད་རེད། རང་ལ་ཡང་ང་ཐུག་པ་དེ་དངོས་གནས་གནོང་དུ་འདུག་ག། ངས་རང་ལ་ཡང་ཐབས་ཤེས་སློབ་ཆོག། ལྟོས་ཨ། ངས་གྲུ་གཟིངས་འདི་ནང་བསྡད་པ་ཡིན་ན་རང་ལམ་སང་གསེར་གྱི་རིའི་འཁྲིས་སླེབས་རེད་ཟེར་དུས་ཙམ་པ་མཚོ་གླང་དགའ་ཐག་ཆོད་པ་རེད། ཨོ་ཐབས་ཤེས་དེ་ག་འདྲས་རེད་ཟེར་ལབ་དུས། ཆུ་སྲིན་གྱིས་ངའི་ཁ་གདངས་གོ། རང་གིས་ངའི་ཁ་ནང་ལ་ཡང་མཆོངས་ཤོག་ཨ་ཟེར་ལབ་རེད། མཚོ་གླང་དེ་བསམ་བློ་ཞིག་དང་གེ་གེ་མ་བཏང་བྱས་བྱས། ཁ་ཐུག་ཆུ་སྲིན་གྱི་ཁའི་ནང་ལ་ཡང་འཛུལ་ཕྱིན་པ་རེད། སྤུ་གུ་ཚོ། ཨོ། ཁྲ་ཆུང་མིག་གིས་རྒྱུ་མཐོང་དུས་ཙམ་པ། དུང་དཀར་སེམས་ལ་ཡང་འདྲེ་ཞུགས་ཟེར་བའི་དཔེ་ཅིག་ཡོད་རེད་ལ་ནི། སྤུ་གུ་ཚོས་འདོད་རྔམ་ཞེ་དྲག་བྱས་པ་ཡིན་ན། དངོས་གྲུབ་ཡོང་རྒྱུ་མེད་པས། རྫོང་སྒོའི་ཤོག་ཡང་ཉེ་གི་ཡོད་རེད་ད།